འོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། འོ་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་ཡིན་ག་རེ་ཟེར་དགོས་རེད། ཁ་སང་ཉེ་ཆར་སྡིག་པ་རང་འཛག་གི་སྐོར་ལ་ངས་ང་རང་གི་བསམ་ཚུལ་འདྲ་བོ་ང་རང་གི་ད་ཅིག་ཏོག་ཙམ་ངན་འདུག་ཅེས་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ཨ་ནི་འོ་འདི་ལ་ཨ་ནི་མང་པོ་ཅིག་གིས་དེ་ཅིག་གཟིགས་མཁན་མང་པོ་ཅིག་བྱུང་ཤག་ཨ་ནི་སབ་སི་ཀ་རའིབ་བྱེད་མཁན་ག་ལ་གང་འཚམ་ཞིག་བྱུང་ཤག་ཐུགས་རྗེ་ཆེ་གནང་། ཨ་ནི་གང་ཡིན་ཟེར་ན་དེ་དེ་ངས་ཀྱི་ཅིག་ང་རེ་དེ་བཟོས་པ་དེ་གི་ནི་དགོས་པ་ཅིག་གི་ཡག་པོ་ཅིག་གྲུབ་སོང་བསམ་གྱི་འདུག་གང་ཡིན་ཟེར་ན་ངའི་གི་དམིགས་ཡུལ་དེ་ངའི་དེ་མ་མི་དེ་ཨ་ནི་བེད་ཅིག་ང་ཚོ་གི་ད་བོད་པའི་ནང་ལ་དཀྲོག་གཏམ་རྒྱག་ཡ་རེད། ཨ་ནི་ཅིག་གི་ང་རང་ཚོ་གི་ནང་ཆོས་ལ་ཡ་ད་ང་རང་ཚོ་གི་ཡི་དམ་ལ་ཡ། ཨ་ནི་བེད་གང་བྱུང་མང་བྱུང་ད་བེད་སྨད་པ་བྱེད་ཡ་རེད། ད་ཅིག་གི་ཨ་ནི་ང་རང་ཚོ་གི་རྩ་བའི་བླ་མ་ལ་ཡ་ཨ་ནི་མཚན་སྨད་ཞུ་ཡ་རེད། དེ་འདྲས་ཀྱི་མི་དེ་ཨ་ནི་ཅིག་གི་ཧ་གོ་ཡ་དེ་ད་མང་ཆེ་ཧ་གོ་གོ་ཡ་རེད། ཡང་ཁ་ཤས་ཁ་ཤས་ཧ་མ་གོ་དེ་འདྲས་ཡོད། ད་ང་འདྲ་བོ་ཡོང་སྲིད་པ་དེ་འདྲས་རེད་བ། དེ་ད་འདི་འདྲའི་གི་ཧ་གོ་ཡ་ཆེད་དུ་ངས་བརྙན་ཐུང་འདི་བཟོས་བྱས་བྱས་ནི་ད་ནི་འདི་ལ་ཡང་ཅིག་གི་མང་པོ་ཅིག་གི་ད་ང་རང་གི་དུ་བཟོས་པ་བྱེད་དུས་ག་ལ་གང་འཚམ་ཅིག་གི་གཟིགས་མཁན་བྱུང་ཤག་ཨ་ནི་ཕར་འཕེལ་རྒྱས་བཏང་ཡ་འདི་འདྲའི་ལ་ནི་འདི་འདྲའི་བྱུང་ཤག་ཨ་ནི་ཚང་མས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་རྩ་བའི་གི་ད་ང་རང་བརྙན་ཐུང་གསར་པ་ཡིན་བཟོ་མཁན། ཞེ་དྲག་ཟླ་བ་གཅིག་གཉིས་ཅིག་མ་ཞིག་འགྲོ་མེད། ཨ་ནི་བརྙན་ཐུང་དམིགས་བསལ་ཞེ་པོ་ཞེ་པོ་དེ་འདྲའི་བཟོས་དང་ཞེ་པོ་དེ་འདྲའི་གལ་ཆེ་ཐུག་མི་འདུག་ཨ་ནི་དེ་འདྲའི་གི་ང་རང་གི་བརྙན་ཐུང་ད་ཏོག་ཙམ་བཟོས་བཞག་རྒྱུ་ནང་ད་དེ་རིང་གི་དེ་རྒྱབ་སྐྱོར་བྱེད་མཁན་དང་ཅིག་སབ་སི་ཀ་རའིབ་བྱེད་མཁན་མང་ང་ཅིག་བྱུང་ཤག་སྤྱིར་བཏང་གསར་པ་རེད། ད་ལྟ་ཁེབས་དགོས་ཀྱི་ཡོད་མ་རེད། ང་ད་ལྟ་དེ་འདྲའི་གི་ག་ཚོད་རེད། སབ་སི་ཀ་རའིབ་མང་པོ་དང་དེ་འདྲས་མེད། ཨ་ནི་མ་འོངས་དེ་ནས་རེ་སྐུལ་ཞུ་ཡ་ལ་ཨ་ནི་དེ་འདྲས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་བྱས་ད་ང་རང་གི་དོན་དག་འདི་འགྲུབ་སོང་། ཡག་པོ་བྱུང་སོང་། ང་རང་གི་སབ་སི་ཀ་རའིབ་ལ་དཔག་པའི་གི་ཨ་ནི་ད་དེ་འདྲས་ཅིག་གི་ད་ལྟ་གསར་པ་ཅིག་གི་གཟིགས་མཁན་ཅིག་གི་ཅིག་སོ་སོ་གི་བསམ་བློ་ལས་མང་ཅིག་འདི་འདྲ་གཟིགས་མཁན་བྱུང་ཤག་ཨ་ནི་ཐུགས་རྗེ་ཆེ། མ་འཕེལ་རྒྱས་ཆེ་ཡ་དང་གང་ཅིའི་ཐོག་ལ་ཡག་པོ་བྱུང་ཤག་འདི་ང་རང་གི་ཨ་ནི་ཅིག་འདི་བྱས་པ་འདི་འགྲུབ་སོང་བསམ་གྱི་འདུག་ཨ་ནི་འདི་ད་ད་ལྟ་ཡང་བསྐྱར་དུ་ཡ་ད་ང་རང་གི་སྐད་ཆ་འདི་ད་ག་རང་ཡིན། ང་ནི་ལྟད་མོ་འདི་ད་ལྟ་ཡིན་ནའི་ལྟ་གི་མེད། མ་ལྟ་བ་ཡིན་ན་ཁོ་རྙོག་དྲ་གང་ཡང་མི་འདུག་ལྟ་བ་ཡིན་ན་ད་ད་ཡང་མི་ཟེར་མཁན་འདི་ད་ང་ཚོ་ཕར་ཚུར་ཅིག་ང་རྒྱལ་སྐྱེ་རེ་ཡོང་སྲིད་ཀྱི་རེད་བ། ད་མི་ཡིན་ནའི་ང་རང་ཚོ་གི་ཡི་དམ་རེད། ང་རང་ཚོ་སྐྱབས་གནས་དངོས་གནས་རྩ་བའི་བླ་མ་རེད། ཁོ་རང་ཚོ་ལ་གནོད་ཡ་གང་ཡང་དགོས་ཀྱི་ཡོད་མ་རེད། ཁོ་སྡིག་པ་རང་འཛག་ཁོས་ག་རེ་མ་ག་རེ་བྱས་པ་ཡིན་ན་ད་ཁོས་ཞེ་པོ་ཅིག་བྱེད་ཁ་བྱས་པ་ཡིན་ན་གང་ཡང་དགོས་ཀྱི་གནོད་ཡ་གང་ཡང་ཡོད་མ་རེད། དེ་ནི་གསལ་པོ་རེད། ཨ་ནི་ད་མི་ཟེར་མཁན་དེ་ཕ་ཇོ་དེ་དེ་འདྲས་ཅིག་རེད་འདུག་ཟེར་ན་ཧ་གོ་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་སྒང་ལ་ཡ་ཁོ་རང་ཆོས་བྱེད་ན་བྱེད། མ་བྱེད་ན་མ་བྱེད། ཁོ་རང་འདི་ག་རེ་བྱེད་དགོས་ན་བྱེད་པ་རེད། དེ་ཡིན་ན་ང་རང་ཚོ་བོད་པའི་ནང་ལ་དཀྲོག་གཏམ་མ་རྒྱག་ན་ད་འགྲིག་གི་འདུག་བ། དེ་ཙང་དཀྲོག་གཏམ་རྒྱག་ཡ་དེ་ཡང་དེ་ང་རང་ཚོ་བོད་པ་ཚང་མ་ལ་ཡང་གནོད་བསྡད་པའི་ཅིག་ཆགས་ཀྱི་འདུག་བ། ད་ཡི་དམ་དང་སྐྱབས་གནས་ལ་ཡང་མཚན་སྨད་ཞུས་ན་ད་ཁོང་རྣམ་པ་ཚོ་ལ་ད་དཔེ་སངས་རྒྱས་རེད། ཁོང་རྣམ་པ་ཚོ་གང་ཡང་དགོས་ཀྱི་སྤུ་ཙམ་ཅིག་ད་གནོད་ཡ་གང་ཡང་ཡོད་རེད་བསམ་གྱི་མི་འདུག་འོ་འདྲ་རེད་ཤག་ཨ་ནི་ཚང་མས་ཀྱི་ངའི་བརྙན་ཐུང་འདི་ད་རེས་ཐུང་ཐུང་འདྲ་བོ་ཅིག་ཡིན། ཨ་ནི་ཚང་མས་ཀྱི་དེ་འདྲ་གི་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་ཡང་གང་ནས་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་ད་ད་ལྟ་ང་གསར་པ་རེད། ཨ་ནི་སབ་སི་ཀ་རའིབ་དེ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་གཟིགས་མཁན་ལ་དཔག་པའི་གི་ཡང་ང་ལ་ཡ་སབ་སི་ཀ་རའིབ་དཔེ་ཉུང་ཉུང་རེད་ཤག་མང་པོ་ཅིག་གཟིགས་མཁན་དཔེ་མང་པོ་བྱུང་ཨོ་བྱུང་ཤག་འདི་ལ་དཔག་པའི་གི་ཨ་ནི་གཟིགས་ནས་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཅིག་ད་རེས་རེ་སྐུལ་ཞུ་ཡ་ཅིག་ད་སྔོན་མ་གི་ལྟད་མོ་ག་རེ་གཟིགས་ཡོད་ནའི་རེད། ཨ་ནི་ད་ལྟ་འདི་གཟིགས་ཡོད་ནའི་རེད། ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ལྟད་མོ་ལྟ་མཁན་ཡོད་པ་ནང་བཞིན་གྱི་ཨ་ནི་སབ་སི་ཀ་རའིབ་བྱེད་མཁན་དཔེ་མི་སྲིད་ཀྱི་བརྒྱ་ཆ་ལ་ཆ་བཞག་པ་ཡིན་ན། བརྒྱ་ཆ་50 60གཟིགས་མཁན་ཡོད་པ་ཡིན་ན། ཨ་ནི་བརྒྱ་ཆ་ད་90ཡས་ཨ་ནི་སབ་སི་ཀ་རའིབ་བྱེད་མཁན་མི་འདུག་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་རེ་སྐུལ་ཞུ་ཡ་ཡིན། ཚང་མ་ལ་ཡ། ལྟད་མོ་གཟིགས་པ་དང་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཀྱི་མ་གི་མཐེ་བོ་གི་ཅིག་མནན་རོགས་གནང་ཞུ་ཡ་ཡིན། ཨ་ནི་མ་འོངས་ནི་ང་རང་བརྙན་ཐུང་ད་ཅིག་གི་ད་ད་ལྟ་ཨ་ལས་དོན་ཚན་ཡག་པོ་དེ་འདྲ་ད་གས་དམིགས་བསལ་བཟོ་ཡ་ཟེར་མཁན་མི་འདུག་ཨ་ནི་གང་ཐུབ་ཐུབ་ཅིག་ང་རང་གིས་བཟོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ།